ཉི་མ་ད་རིང་ནས་བཟུང་སྟེ། བོད་གཞུང་ཡིན་ན་རེད། སྤྱི་འཐུས་གྲོས་ཚོགས་ཡིན་ན་རེད། བོད་མི་མང་ཡིན་ན་རེད། གང་ག་དེ་རྡོག་རྩ་གཅིག་ཏུ་བསྒྲིལ་ནས་ད་རིང་ནས་བཟུང་སྟེ་ང་ཚོ་བོད་རྒྱལ་ཁབ་དང་མི་རིགས་འདི་གི་ཆེད་དུ་ལས་ང་ཚོ་གང་ག་གི་ཕྱག་ལས་གནང་ཡ་དང་རྡོག་རྩ་གཅིག་སྒྲིལ་བྱེད་ཡ་དེ་དཔེ་མི་སྲིད་པ་གལ་ཆེན་པོ་རེད་འདུག་ད་ལྟ་ཧྥ་རན་སི་ནང་གནས་བཞུགས་རྒྱལ་སྤྱིའི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། དེ་ནས་དེ་རིང་ང་ཚོ་ད་ལྟ་ཧྥ་རན་སི་ནང་ལ་གནས་པའི་ད་ལྟ་ང་ཚོ་ཚོགས་པ་ཁག་དྲུག་ཐུན་མོང་གི་སྐུ་ཚབ་དུ་སུ་འདིར་འཛོམས་བསྡད་ཡོད། ད་གཙོ་བོ་དེ་ང་ཚོ་དེ་གསལ་བསྒྲགས་གལ་ཆེན་པོ་ཅིག་ཞུ་ཡ་ཡོད། དེ་ག་རེ་ཡིན་ཟེར་ན། ཉེ་ཆར་ད་ང་ཚོ་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་མཆོག་གིས་ད་ལྟ་ཨ་རིའི་ནང་ལོགས་ལ་སྐུ་སྲོག་བཏང་བྱས་དུས་སུ་གནང་ཡོད་རེད། ད་ང་ཚོ་གཙོ་བོ་དེ་བོད་རྒྱལ་ཁབ་དང་བོད་མི་རིགས་ཀྱི་ཆེད་དུ་དུས་སུ་སྐུ་སྲོག་དེ་ཨ་ནི་དུས་སུ་ཕུལ་ཡོད་དེ་སྒང་ལ། ཨ་ནི་ད་སྤྱི་ཟླ་8པའི་ཏ་རིག་2ལ་ད་ལྟ་ད་ཟླ་བ་གཅིག་ཏག་ཏག་ཨ་ནི་དུས་སུ་འགྲོ་གི་ཡོད་རེད། དེ་བྱེད་དུས་སྤྱི་ཟླ་8པའི་ཏ་རིག་2ལ་ང་ཚོ་ཚོགས་པ་ཁག་དྲུག་ཐུན་མོང་གི་ཐོག་ནས་ཨ་ནི་པེ་རི་སི་གི་ནང་ལོགས་ལ་ང་ཚོ་ཞི་བའི་གོམ་བགྲོད་ཅིག་དུས་སུ་གོ་སྒྲིག་བྱེད་ཀྱི་ཡོད། ཨ་ནི་དེ་བྱེད་ཀྱི་ཡོད་དེ་སྒང་ལ་ཨ་ནི་འདི་གི་གོམ་བགྲོད་དེ་གི་ཐོག་ལ། ཨ་ནི་རྒྱལ་སྤྱིའི་བོད་རིགས་སྤུན་ཟླ་ཚོ་གི་སོ་སོ་གི་ལས་ཀ་ཆེ་བཞག་ཆུང་སྐྱུར་གི་ཐོག་ནས་ཨ་ནི་གང་མང་མང་ཅིག་ཨ་ནི་དུས་སུ་མཉམ་ཞུགས་གནང་རོགས་གནང་ཟེར་དུས་ཞུ་ཡ་ཡིན། ད་ཚེས་གྲངས་དེ་ད་ལྟ་གི་སྤྱི་ཟླ་8པའི་ཏ་རིག་2དེ་བྱས། ཨ་ནི་ད་ས་གནས་དེ་ད་ལྟ་རིམ་པས་བྱས་ནས་ད་ལྟ་ད་ང་ཚོ་གི་བརྙན་གྱི་ནང་ལ་ཐོན་ཡོང་གི་རེད་བ། ཨ་དེ་བྱས་དེ་ཆུ་ཚོད་དེ་ད་ལྟ་ཉིན་གུང་རྒྱབ་ཀྱི་ཨ་ནི་ཆུ་ཚོད་2དང་ཕྱེད་ཀ་ནས་ཨ་ནི་ཆུ་ཚོད་5བར་དུ་དུས་སུ་ཆགས་བསྡད་ཡོད། དེ་བྱེད་དུས་སྒང་ལ་ཨ་ནི་རྣམ་པ་ཚོ་ཨ་ནི་གང་མང་མང་ཅིག་ད་རེས་ཀྱི་ལས་འགུལ་ཐོག་ལ་མཉམ་ཞུགས་གནང་རོགས་གནང་ཟེར་དུས་ཞུ་ཡ་ཡིན། ཐུགས་རྗེ་ཆེ། ཆོལ་གསུམ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་ཚང་མ་ལངས་ཤོག་ང་དེ་རིང་གལ་སྲིད་ངས་ལས་འགུལ་ཞིག་བྱས་ན་ཚ་བོ་ཞིག་གལ་སྲིད་སྤེལ་བ་ཡིན་ན་ག་རེ་བྱས་ནས་སྤེལ་དགོས་རེད། ང་ལ་ཟ་ཡ་མ་རག་ང་ལ་གྱོན་ཡ་མ་རག་ང་ལ་སྡུག་བསྔལ་བྱེད་ན་མ་རེད། ངས་རྒྱལ་ཁབ་འདི་གི་ཆེད་དུ་སྤེལ་དགོས། བོད་རྒྱལ་ཁབ་འདི་གི་ཆེད། བོད་རྒྱལ་ཁབ་འདི་གི་ཆེད་དུ་སྤེལ་དགོས་ཡོད་དུས་རྒྱུ་མཚན་ལ་བརྟེན་ནས་བོད་རྒྱལ་ཁབ་འདི་ལ་གང་ཡོད་པ་དེ་གང་ལྟར་མུ་མཐུད་ནས་བྱེད་དགོས་གོ། དེ་འོང་ང་ཚོ་དེ་ཚོ་བཙན་བྱོལ་ནང་གཅིག་ལོག་མྱ་ངན་བྱེད་ལ་ཡོད་དེ། མྱ་ངན་དགོས་མ་རེད། མྱ་ངན་ག་རེ་བྱེད་དགོས་རེད། མྱ་ངན་བྱེད་ཀྱི་ཡིན་ན་ག་རེ་བྱེད་དགོས་རེད། ངེད་ཀྱི་རེ་བ་ཞིག་ངས་འབོད་སྐུལ་ཞུ་བྱ་ཡིན་ཏོ། དེ་མུ་མཐུད་ནས་གནང་དགོས། དེ་མུ་མཐུད། ངས་ད་ལྟ་རེ་སྐུལ་ཞུ་གི་འདུག་དེ་མུ་མཐུད། དེ་འཇོག་ལ་ཡང་འགྲོ་དགོས། དེ་ག་རེ་བྱེད་དགོས་རེད། ང་ཚོ་ག་རེ་མེད་ན་མེད་ས་ཡོངས་སུ་རྫོགས་པ་དེ་ག་རེ་བྱས་ནས་མེད་པ་རེད། རང་བཙན་མེད་པའི་རྒྱུ་མཚན། རང་བཙན་ཤོར་བའི་རྒྱུ་མཚན་དེ། ང་ཚོ་རང་བཙན་ཤོར་བའི་རྒྱུ་མཚན་དེ་འདི་རེད་ད། རང་བཙན་རག་པ་ཡིན་ན་ང་ཚོ་གང་ག་ཡོད། དེ་ཙམ་པ་ང་ཚོ་ལ་ག་རེ་དགོས་རེད། རང་བཙན་དགོས་རེད། རང་བཙན་ཆེད་དུ་ག་རེ་བྱེད་ཟེར་ན་གང་ག་དེ་དཀའ་ལས་རྒྱག་དེ་མི་གང་ག་དེ་མུ་མཐུད་ནས་དཀའ་ལས་རྒྱག་རོགས་གནང་ཟེར་ཞུ་ཡ་ཡོད། བོད་རང་བཙན་རྒྱལ་ལོ། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ།